ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་8་དང་། ཕྱི་ལོ་2023་ལོའི་ཟླ་བ་8་པའི་ཚེས་24་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ཅན་དྲ་ཡན་3་པ་ཟླ་བའི་སྟེང་བདེ་བླག་ངང་བབས་ཐུབ་པར་རྒྱ་གར་གྱི་སྲིད་བློན་མཆོག་ལ་འཚམས་འདྲི་མཛད་པའི་སྐོར་དང་། ལ་དྭགས་ས་གནས་གཞུང་ནས་ཁུལ་དེའི་བོད་མིའི་བདེ་དོན་གཟིགས་སྐྱོང་གནང་མཁན་ཆེད་འཛིན་སྐྱོང་འཐུས་མི་གཡག་རྫི་བཀྲ་ཤིས་རྣམ་རྒྱལ་ལ་ལས་འགན་བཀོད་སྒྲིག་དང་འབྲེལ། འགོ་ལས་རྣམ་པས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་པའི་སྐོར། ཆབ་སྲིད་བཙོན་ཟུར་བསོད་ནམས་རྒྱལ་པོ་ལགས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པའི་སྐོར། བོད་མི་མང་སྤྱི་འཐུས་རྣམ་པས་རྒྱ་གར་ཨུ་ཌི་ཤ་དང་ཀེ་ར་ལ་མངའ་སྡེའི་ནང་ལ་བོད་དོན་ཞུ་སྐུལ་གནང་བའི་སྐོར། ཀུམ་རའོ་ས་གནས་འགོ་འཛིན་གསར་རྙིང་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་ལྷག་པའི་ཉིན་གྱི་དགོང་མོ་ཆུ་ཚོད་6་པ་ཙམ་ལ་Indian Scientific Research Organization་ཞེས་རྒྱ་གར་གྱི་ཚན་རིག་ཉམས་ཞིབ་ལྟེ་གནས་ཁང་ནས་ཅན་དྲ་ཡན་3་པ་ཞེས་རྒྱ་གར་གྱི་མིས་བཟོས་པའི་ཟླ་བའི་མཁའ་འགྲུལ་དེ་ཟླ་བའི་སྟེང་བདེ་བླག་ངང་བབས་ཐུབ་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ལ་དགའ་བསུའི་འཚམས་འདྲི་མཛད་འདུག། འཚམས་འདྲིའི་གསུང་འཕྲིན་ནང་Indian Scientific Research Organization་ཞེས་རྒྱ་གར་གྱི་ཚན་རིག་ཉམས་ཞིབ་ལྟེ་གནས་ཁང་གི་འགོ་ལས་ཡོངས་ནས་ཟླ་བའི་སྟེང་འཕུར་ཐུབ་པ་དེ་ཡིས་རྒྱ་གར་གྱི་ཚན་རིག་དང་འཕྲུལ་རིག་གི་ནུས་ཤུགས་གསལ་སྟོན་བྱས་ཡོད་པ་འཁོད་འདུག། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་དུས་ཡུན་རིང་ཤོས་ཀྱི་སྐུ་མགྲོན་ཡིན་པའི་ཆ་ནས་གང་ཉིད་ལ་སྤྲོ་སེམས་འཕེལ་བའི་སྐོར་བཀའ་སྩལ་ཞིང་། རྒྱ་གར་གྱི་ཚན་རིག་ཉམས་ཞིབ་པའི་ངོས་ནས་མུ་མཐུད་ཚན་རིག་ལ་ལེགས་སྐྱེས་ཕུལ་ཐུབ་པའི་ཐུགས་རེ་མཛད་འདུག། དེ་སྔ་ཕྱི་ལོ་2019་ལོ་ལ་རྒྱ་གར་གྱིས་ཟླ་བའི་སྟེང་མིས་བཟོས་པའི་མཁའ་འགྲུལ་ཅན་དྲ་ཡན་2་པ་བཏང་བ་དེ་ལམ་ལྷོང་བྱུང་མེད་པ་དང་། ད་ལན་ཅན་དྲ་ཡན་3་པ་དེ་བཞིན་ཟླ་བའི་ལྷོ་སྣེར་བབས་ཡོད་པ་དང་། ཐེངས་འདིར་བདུན་ཕྲག་གཉིས་ཙམ་གྱི་རིང་ལ་ཟླ་བའི་སྟེང་གཏེར་རྫས་ཇི་ཡོད་བརྟག་དཔྱད་རིམ་པ་གནང་རྒྱུ་ཡིན་པ་རེད་འདུག། कि हम lander module ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་གྲོང་གསེབ་ཡར་རྒྱས་ལས་ཁུངས་ཀྱི་འཛིན་སྐྱོང་འཐུས་མི་སྐུ་ཞབས་གཡག་རྫི་བཀྲ་ཤིས་རྣམ་རྒྱལ་ལགས་ས་གནས་བོད་མིའི་བདེ་དོན་གཟིགས་སྐྱོང་གི་འགན་འཛིན་དུ་བསྐོ་གཞག་དང་འབྲེལ། ད་རིང་སྤྱི་ཟླ་8་པའི་ཚེས་24་ཉིན་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ལྷ་ངའི་མགྲོན་འབོད་ཞུས་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་གྲུབ་མཚམས་སུ་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་ཁྲིམས་རྩོད་པ་བཀྲ་ཤིས་རྒྱལ་མཚན་ལགས་དང་། གྲོང་གསེབ་ཡར་རྒྱས་ལས་ཁུངས་ཀྱི་འཛིན་སྐྱོང་འཐུས་མི་གཡག་རྫི་བཀྲ་ཤིས་རྣམ་རྒྱལ་ལགས། དེ་བཞིན་ལ་སྤྱི་དོན་གྲུབ་བཀྲ་ཤིས་ལགས་བཅས་ནས་གསར་འགོད་པ་རྣམས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གང་ཕེབས་ཡོད་པ་དང་། ས་གནས་བོད་མིའི་བདེ་དོན་གཟིགས་སྐྱོང་གི་ལས་དོན་སྐོར་ལ་ཡང་ངོ་སྤྲོད་གནང་ཡོད་པ་རེད། In this newly created Union Territory, we wanted to tell His Holiness that, you know, the Tibetan གསར་དུ་དབུ་འཛིན་མངའ་ཁུལ་གྱི་གནས་བབ་ཐོབ་པའི་ལ་དྭགས་ཁུལ་དུ་བོད་མིའི་བདེ་དོན་ད་བར་གཟིགས་སྐྱོང་གནང་དང་གནང་མུས་ཡིན་པ་མ་ཟད། མུ་མཐུད་བོད་མི་ཚོ་ལ་དཀའ་ངལ་ཇི་ཡོད་སེལ་ཐབས་སུ་འབད་བརྩོན་ཞུ་བཞིན་ཡོད་ལ། བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་དེ་བཞིན་ལག་བསྟར་ཞུ་རྒྱུའི་འབད་བརྩོན་ཞུ་གི་ཡོད་པ་དང་། ལ་དྭགས་ནང་ལ་བཅའ་བཞུགས་མི་ཚང་མའི་བདེ་སྡུག་ལ་གཟིགས་སྐྱོང་གནང་བའི་ཐོག་ཡར་རྒྱས་གཏོང་འཆར་ཡོད། དེའི་ཆེད་དུ་ས་གནས་བོད་མི་ཚོའི་བདེ་དོན་གཟིགས་སྐྱོང་གནང་མཁན་འཛིན་སྐྱོང་མི་སྣ་ཆེད་དུ་བསྐོ་གཞག་ཞུས་ཡོད། We have recently appointed a new executive councillors who will look after the welfare of the Tibetan community. གནས་ཚུལ་འདི་དེ་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་པ་ཡིན། About the brief that to His Holiness. ཟླ་བ་གཅིག་སྔོན་ཙམ་ལ་ཨ་ནི་ང་རང་གི་སྡེ་དཔོན་རྣམས་ཀྱིས་བཀའ་གནང་སོང་། ཨ་ནི་ཁྱོད་ད་Tibetan settlement འདི་ནང་ལ་མང་པོ་ཡོད་རེད། ད་གླེ་ནང་ལ་ང་ཚོ་འདི་ཀེམ་12་ཡོད་རེད། ཨ་ནི་ད་བྱང་ཐང་ལ་བོད་པའི་settlement བོད་པ་མང་པོ་ཡོད་རེད། བོད་མི་ང་ཚོ་གཞིས་ཆགས། ཨ་ནི་སྔོན་ལ་འདི་ཨོ་ཌར་མ་ཡོང་གི་སྔོན་ལ་ང་རང་ཚོ་འདི་བྱང་ཐང་ནང་ལ་བོད་པ་ཡོད་མཁན་དེ་ཚོ་ལ་ང་རང་ཚོ་འདི་རོགས་བྱེད་ཀྱི་རེད། སྔ་མ་ནས་ད་ག་ཚོད་ད་སུ་གི་ལག་ལ་ད་རས་ལུག་ན་གཡག་འབྲི་ཡོད་ན་དེ་ཚོ་ལ་ང་ཚོ་འདི་རྩྭ་ཁ་སྤྲད་ཡ་དང་ཨ་ནི་ཕྱགས་བཏང་ཡ་ཨ་ནི་ད་ག་རེ་བྱེད་ཡིན་ན་ཨ་ནི་དེ་མ་གཏོགས་ད་ང་རང་ཚོ་འདི་ཀའུན་སི་ལར་ལྔ་ཡོད་རེད་བྱང་ཐང་ནང་ལ། ཨ་ནི་ཀའུན་སི་ལར་གཉིས་ཀྱི་ནང་ལ་བོད་པ་མ་མང་པོ་ཡོད་རེད། ད་དངོས་གནས་བྱས་ན་དེ་སྐོར་ཟོག་རེད། ཨ་ནི་དེ་ཉུ་མ་གི་ཀའུན་སི་ལར་རེད། ཁོང་གཉིས་ཀྱིས་ད་བོད་པ་གི་ཀོ་མུ་ནི་ཊི་ཧོལ་ཅིག་ཟེར་ཡ་ཡིན་ན་འདྲ། ད་ཀི་ཅན་ཅིག་ཟེར་ཡ་ཡིན་ན་འདྲ། ཁོ་རང་ཚོ་པེ་ཤ་འདྲ་ཡི་རེད། དེ་ང་རང་ཚོ་ད་ཀའུན་སི་ལར་དེ་ཚོ་ལ་ང་ཚོ་ལ་ཡིན་ད་བོད་པ་ད་ང་རང་ཚོ་གཅིག་པ་རེད། ད་ང་ཚོ་དེ་ཤེས་རིག་གཅིག་པ་རེད། ལམ་ལུགས་སྲོལ་གཅིག་པ་རེད། ཨ་ནི་སྐད་ཡིག་གཅིག་པ་རེད། ད་ང་རང་ཚོ་མཉམ་དུ་མཉམ་དུ་བོད་པ་དེ་ཚོ་ལ་ང་ཚོ་ཌེ་ཝེ་ལོབ་ག་འདྲས་བྱས་ན་བཏང་དགོས་འདུག་ཨ་ནི་དེ་ང་ཚོ་ཌིས་ཀ་སི་དཔེ་མང་པོ་བྱས་ཡིན། ཨ་ནི་སྡེ་དཔོན་གྱིས་དེ་བཀའ་གནང་སོང་། ད་ཁྱོད་རང་ཚོ་བོད་པའི་གཞིས་ཆགས་ལ་དེ་ནི་དམིགས་བསལ་བྱས་ནས་ད་ཨེག་ཛི་ཀུ་ཊིབ་ཀའུན་སི་ལར་ཞིག་བཞག་དགོས་རེད། དེ་བྱང་ཐང་གཅིག་པུ་མིན་པ་ལ་འདི་གླེ་ནང་ལ་ང་ཚོ་འདི་བོད་པའི་གཞིས་ཆགས་ཁག་ཀེམ་12་ཡོད་རེད། ཨ་ནི་དེ་ཚོ་ལ་ང་ཚོ་ད་ སྤྲད་དགོས་རེད་བསམ་འདུག་ཨ་ནི་ང་ཚོ་དེ་སྔ་མ་ད་སི་ཨེ་རོ་ཚེ་བརྟན་ཡོད་རེད། དེ་ནས་བར་དུ་ང་ཚོ་ཞབས་ཕྱི་ཞུ་ཡིན། ཨ་ནི་ད་ལྟ་ང་ཚོ་སི་ཨེ་རོ་གསར་པ་དེ་དོན་གྲུབ་ཡོད་རེད། ད་སི་ཨེ་རོ་གསར་པ་དེ་ནས་ང་ཚོ་ཁོང་ལ་མཉམ་པོ་འབྲེལ་བ་ཡང་ནས་ཡང་བྱེད་ཀྱི་ཡོད། ཁ་པར་ནང་ལ་འབྲེལ་བ་བྱེད་ཀྱི་ཡོད། ཨ་ནི་ཁོང་ང་རང་གི་ཨོ་ཕིས་ནང་ལ་བར་བར་མཚམས་མཚམས་བསྐྱོད་ཡོད། ཨ་ནི་ང་རང་ཚོ་ད་བོད་པའི་ནང་ལ་ག་ཚོད་ཞིག་ད་འདི་ཡུ་ཊི་ཆགས་པའི་སྟེང་ནས་ཨ་ནི་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་འདི་དྲུག་པ་འདི་རེད། ཨ་ནི་དེ་ནང་ལ་ང་ཚོ་ག་འདྲས་ཞིག་ད་བོད་པ་ལ་ང་ཚོ་ཞབས་ཕྱི་ཞུ་དགོས་ན་དེ་ང་ཚོས་ཞུ་ཡ་ད་ཡིན། ཨ་ནི་སྡེ་དཔོན་ལགས་ཀྱིས་ད་ལྟ་ཞུས་ལགས་སོ། ཨ་ནི་ཇོབ་ཀརཌ། དཔེར་ན་དེ་Rural Development Department དེ་ཁག་ཆེན་པོ་ཅིག་རེད། ད་ལ་དྭགས་ནང་ལ་གྲོང་གྲོང་ལ་ཇོབ་ཀརཌ་རག་བསྡད་ཀྱི་རེད་ང་ལ། ཨ་ནི་ཇོབ་ཀརཌ་དེ་ཚོ་ནང་ལ་ང་ཚོ་ལས་བཟོ་གི་འདུག་ད་ཕུར་པ་ཅིག་ཡིན་ན་ཨ་ནི་ཟམ་པ་ཅིག་བཟོ་གི་ཡིན་ན་ག་འདྲས་ཅིག་ཡིན་ན་ཅིག་ནེ་རེ་གི་ནང་ལ། ཨ་ནི་དེ་བྱང་ཐང་ནང་གི་བོད་པ་དེ་ཚོ་ལ་ཇོབ་ཀརཌ་སྔ་མ་ནས་རག་གི་རེད། ད་ང་རང་ཚོ་དེ་སྔ་ནས་ཕར་ལ་བྱས་ཡོང་རེད། ཨ་ནི་དེ་ཀེམ་12ཀྱི་ནང་ལ་ད་ད་ལོ་ང་ཚོ་འགོ་བཟོ་གི་ཡིན། ཨ་ནི་ད་ལྟ་འདི་ཇོབ་ཀརཌ་བཟོ་ཡ་རེད་ད་དང་དེ་རིང་ལ་སོང་། དེ་ནི་ད་དེ་ཡིན་པའི་ཆ་ནས་ང་རང་ཚོ་ད་ཡོངས་འཛིན་ཅན་གྱི་དུས་ལ་དེ་ནི་ག་འདྲས་ཞིག་ང་ཚོ་བོད་པའི་ལ་དེ་ནི་དམིགས་བསལ་བྱས་ནས་དེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་དྲུག་པ་སྡེ་དཔོན་བཀྲ་ཤིས་རྒྱལ་མཚན་གྱིས་འགོ་བཟུང་སོང་། ད་དེ་བོད་པའི་སྤྱི་ཚོགས་ལ་ད་དེ་Executive Councillor ཞིག་ང་ཚོ་དགོས་ཀྱི་འདུག་ལབ་འདུག་དེ་ནི་ད་ང་རང་ཚོ་ད་ཕྱིན་ཆད་ནང་ལ་སྨོན་ལམ་གྱི་ཡིད་བཞིན་ནོར་བུ་ལ་ད་ལྟ་ང་ཚོའི་གོང་ས་མཆོག་ལའང་ཞུ་ཡིན། ད་བོད་པའི་མི་རིགས་ཙམ་ཞིག་གནས་བསྡད་པ་ཡོད་ན་ལ་དྭགས་ལ་ང་རང་ཚོ་གི་དེ་ནི་ཕྱིན་ཆད་ལ་ཞབས་ཕྱི་ཞུ་ཡིན་ལབ་ཡིན། ཐུགས་རྗེ་ཆེ། ད་གཙོ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཡི་དྲིན་ལྕོགས་ཉག་གཅིག་ལ་བརྟེན་པའི་ཐོག་ནས་ད་ལྟའི་བཀའ་ཤག་གི་ལན་མང་བསྟུད་མར་གྱི་སྒོ་ནས་སྡེ་དཔོན་གྱི་ལས་ཁུངས་རེད། ད་ག་ནང་བཞིན་གྱི་རྫོང་དཔོན་ལས་ཁུངས་རེད། གང་ས་གང་ལ་བཅར་བའི་ཐོག་ནས་ད་ང་ཚོ་ས་གནས་དེ་དུས་ང་ཚོ་མཇུག་སྐྱོང་ལས་གཞི་དེ་མང་པོ་བྱས་པའི་ཐོག་ནས་དེང་གི་ཁོང་རྣམ་པ་གསུངས་པ་ནང་བཞིན་གྱི་འབྲེལ་ལམ་ཧ་ལས་པའི་དམ་ཟབ་ཡག་པོ་ཆགས་ཡོད་རེད། དེ་འདྲའི་གི་ཐོག་ནས་ལན་མང་ཞུས་པའི་ཐོག་ནས་ད་གཞིས་ཆགས་ཀྱི་ལོ་རྒྱུས་ནང་ལ་ད་རེས་ཁྲིམས་ཐོག་ནས་ཡིག་ཐོག་ནས་རེད་བ། དེ་འདྲའི་གི་ཨོ་ཌར་རི་ལིས་བྱས་ཏེ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། གཙོ་བོ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་པ་ན། ད་རྒྱ་གར་གཞུང་དང་ང་ཚོའི་མི་མང་འབྲེལ་བ་མཐུད་སའི་གི་སྔ་མ་ཡིན་ན་ནོ་ཌལ་ཨོ་ཕི་སར། དེ་རིང་ནོ་ཌལ་ཨོ་ཕི་སར་ཞིག་དང་མ་རེད། པོར་ཊི་ཕོ་ལི་ཡོ་ཁོ་རང་ཁི་རི་ཨེཊ་བྱས་པའི་ཐོག་ནས་ཨ་ནི་ང་ཚོ་ལས་ཀ་བྱེད་ཡ་ཚང་མ་ལས་སླ་དུ་འགྲོ་གི་ཡོད་རེད། ཐད་ཀར་གྱི་རི་ཧེ་བི་ལི་ཊེ་ཤན་པོ་ལི་སི་སྐད་ཆ་ཟེར་མཁན་མ་རེད། བོད་པའི་གི་བདེ་སྡུག་ག་རེ་ཡོད་པ་ཡིན་ན་Welfare for the Tibetan Communities ལབ་ཀྱི་ཡོད་རེད། དེ་གི་ཐོག་ནས་ག་རེ་ཞུ་གི་ཡོད་པ་ཡིན་ན། ད་འདི་འབྲེལ་བ་འདི་ལས་དོན་དང་འབྲེལ་བའི་རི་ཧེ་བི་ལི་ཊེ་ཤན་པོ་ལི་སི་ལ་ཨ་ནི་ཤུགས་ཀྱི་ཐོག་ནས་འབྲེལ་བ་ཆགས་འགྲོ་གི་ཡོད་རེད། དེ་འདྲ་རེད། ད་ང་ལས་བྱེད་ཀྱི་འགན་ཞིག་འཁྱེར་དགོས་པའི་ཐོག་ནས་ག་རེ་ཞུ་འདོད་བྱུང་སོང་ན། ཨ་ནི་སྐུ་ངོ་བཀྲ་ཤིས་རྒྱལ་མཚན་གཡག་རྩེ་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་འདོད་བྱུང་། འདི་ནང་བཞིན་གྱི་སྐུ་ཞབས་ང་ཚོ་ཁྲིམས་རྩོད་པ་བཀྲ་ཤིས་རྒྱལ་མཚན་མཆོག་སྡེ་དཔོན་ཆེན་པོ་རེད། ཨ་ནི་ཁོང་ལ་དང་ཨ་ནི་ཚང་མ་ལ་ང་ཚོ་བོད་མིའི་ཚབ་བྱས་ནས་ཐུགས་རྗེ་ཆེ། འདི་འདྲ་གནང་པ་དེ་འདི་ཞུ་ཡ་ཡིན། ད་འདི་གི་བཀའ་མོལ་ཞུས་པ་ནང་བཞིན་གྱི་དེ་གི་ལས་དོན་གྱི་ཐོག་ལ་ག་རེ་རེ་བ་བྱེད་ཡོད་ཟེར། ལས་དོན་དངོས་གནས་ཀྱི་ཚགས་ཚུད་པ་དང་དེ་ནང་བཞིན་གྱི་མྱུར་དུ་འགྲུབ་པའི་གི་རེ་བ་ཏན་ཏན་བྱེད་ཆོག་རེད། སྔོན་མ་ནས་འབྲེལ་བ་བྱེད་ས་ད་ལྷན་ཁང་སོགས་ལས་ཁུངས་མང་པོ་ཡོད་དུས་ཁག་པོ་ཡོད་རེད། ད་ཐད་ཀར་བོད་དོན་དང་འབྲེལ་བའི་གི་ད་ལྟའི་སྡེ་ཚན་འདི་བོད་པ་གཅིག་པུ་བྱེད་དུ་དགོས་པ་གང་ཡང་མ་རེད། སྔ་ས་ནས་དེང་གི་ལབ་པ་ནང་བཞིན་Rural Development དང་Animal གི་ཚང་མས་གི་བདག་སྐྱོང་བྱེད་དུ་ཡོད་རེད། དེའི་ཁ་ལ་ལས་འགན་འཕར་མ་ཅིག་བཀོད་སྒྲིག་གནང་བ་རེད། བོད་པའི་གི་སྡེ་ཚན་དེ་ལས་འགན་འཕར་མ་ཞིག་བཀོད་སྒྲིག་གནང་བ་རེད། དེ་ནི་དགེ་མཚན་ཆེན་པོ་ཡོད་རེད། དེ་ནང་བཞིན་གྱི་ཐུགས་ཕན་གསོས་ཏན་ཏན་ཡོང་གི་རེད་བསམ་གྱི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་འདིའི་ལ་དྭགས་ཁུལ་གྱི་མཛད་འཕྲིན་ཁག་ཡོངས་སུ་ལེགས་གྲུབ་མཛད་རྗེས། སང་ཉིན་ཕྱི་ཟླ་8པའི་ཚེས་25ཉིན་སླེ་ནས་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བཀའ་དྲིན་བསྐྱང་རྒྱུ་ཡིན་པ་རེད་འདུག་བོད་མིའི་ཆབ་སྲིད་བཙོན་ཟུར་བསོད་ནམས་རྒྱལ་པོ་ལགས་ཉེ་དུས་ཕྱི་ཟླ་8པའི་ཚེས་16ཉིན་བོད་ནང་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་དམ་པ་ཁོང་ནི་ཕྱི་ལོ་1989ལོའི་ཟླ་བ་9པའི་ཚེས་27ཉིན་ལྷ་སའི་ཞི་རྒོལ་ནང་ལ་མཉམ་ཞུགས་བྱས་པར་རྒྱ་ནག་གཞུང་གིས་ལོ་3རིང་བཙོན་འཇུག་ཁྲིམས་ཐག་བཅད་ནས་གྲྭ་བཞི་བཙོན་ཁང་དུ་བཅུག་པ་དང་། དེའི་རྗེས་ཕྱི་ལོ་1992ལོ་ལ་ཆབ་སྲིད་ཀྱི་ཉེས་མིང་འོག་ལྷ་སའི་གསང་ཡིབ་བཙོན་ཁང་དང་གཞིས་རྩེའི་ཉ་རིང་བཙོན་ཁང་ནང་ལོ་1རིང་བཙོན་འཇུག་བྱས་འདུག་དེ་ནས་སླར་ཡང་ཕྱི་ལོ་2005ལོའི་ཟླ་བ་8པའི་ནང་ལ་རྒྱ་ནག་ཉེན་རྟོག་མི་སྣས་ཁོང་གི་ཁང་ཁྱིམ་སྔོག་བཤེར་བྱས་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་རྙེད་སོན་བྱུང་བར། རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་སྐྱོན་བཏང་ཡོད་ལུགས་ཀྱི་ཉེས་འཛུགས་ཀྱིས་ལོ་12རིང་ལ་བཙོན་འཇུག་ཁྲིམས་ཐག་བཅད་དེ་གྲྭ་བཞི་བཙོན་ཁང་དུ་བཙོན་འཇུག་བྱས་པ་སོགས་ཁྱོན་མི་ལོ་16རིང་ལ་རྒྱ་ནག་གི་བཙོན་འོག་ཏུ་ཚུད་པ་ཞིག་རེད་འདུག་རང་ལོ་68ཙམ་ཡིན་པའི་བོད་མིའི་ཆབ་སྲིད་བཙོན་ཟུར་དམ་པ་ཁོང་ནི་ཕྱི་ལོ་1955ལོ་ལ་ལྷོ་ཁ་གོང་དཀར་སྐྱེས་ཤིང་རྒྱུན་དུ་ལྷ་སར་གནས་སྡོད་བྱེད་མཁན་ཞིག་ཡིན་པ་རེད་འདུག་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་བཅས་ནས་ཨོ་ཌི་ཤ་མངའ་སྡེའི་ནང་དང་། དེ་ནས་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་དང་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས་རྣམ་གཉིས་ནས་ཀེ་ར་ལ་མངའ་སྡེའི་ནང་བོད་དོན་ཞུ་སྐུལ་གནང་ཡོད་པ་རེད། དེ་ཡང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་བཅས་ནས་རྒྱ་གར་ནུབ་བེང་གཱལ་མངའ་སྡེའི་ནང་གི་བོད་དོན་ཞུ་སྐུལ་ལེགས་གྲུབ་ཀྱིས་ཕྱི་ཚེས་20་ཉིན་ཨོ་རི་ཤ་མངའ་སྡེའི་རྒྱལ་ས་བྷུབ་ནེ་ཤ་ཝར་དུ་ཕེབས་འབྱོར་བྱུང་འདུག་པ་དང་། སྐབས་དེར་ཨོ་རི་ཤ་ཕུན་ཚོགས་གླིང་གི་ས་གནས་འགོ་འཛིན་མཁན་པོ་པད་མ་བསྟན་འཕེལ་ལགས་ཀྱིས་ཕེབས་བསུ་ཞུས་འདུག། ཉིན་དེར་སྤྱི་འཐུས་རྣམ་པས་སྤྱི་ཚོགས་དང་ན་གཞོན་ཡར་རྒྱས་ཚོགས་པའི་ལྟེ་གནས་ཁང་གི་ཚོགས་ཁང་དུ། ཚོགས་པའི་འགན་འཛིན་སྐུ་ཞབས་ཇག་དཱ་ནན་མཆོག་གི་གཙོ་སྐྱོང་འོག་ལ་བོད་དོན་དང་འབྲེལ་བའི་གལ་ཆེའི་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག། ཚོགས་འདུ་དེའི་ཐོག་ལ་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་མཆོག་གིས་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོ་སྤྲོད་དང་བོད་དོན་ལ་རྒྱབ་སྐྱོར་ཡོང་ཐབས་སོགས་ཀྱི་སྐོར་ལ་གསུངས་ཤིང་། སྤྱི་འཐུས་རྣམ་པས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་འཕགས་བོད་དབར་གྱི་ཆོས་དང་རིག་གཞུང་འབྲེལ་ལམ། བོད་དོན་དེ་རྒྱ་གར་ལ་གནད་འགག་ཆེན་པོ་ཆགས་ཡོད་པའི་སྐོར། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་སོགས་འགྲེལ་བརྗོད་གནང་འདུག། ཕྱི་ཚེས་21་ཉིན་བྷུབ་ནེ་ཤ་ཝར་དུ་ཡོད་པའི་ཀོང་རེས་སྲིད་དོན་ཚོགས་པ་དང་BJP་སྲིད་དོན་ཚོགས་པའི་ལས་ཁུངས་སོ་སོར་ཆེད་བཅར་གྱིས་མངའ་སྡེའི་གྲོས་ཚོགས་འཐུས་མི་རྣམ་པ་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག། ཕྱི་ཚེས་22་ཉིན་ཀ་ཊག་གྲོང་ཁྱེར་དུ་ཡོད་པའི་ཤི་རི་ཤི་རི་གཙུག་ལག་སློབ་གཉེར་ཁང་དུ། རྒྱ་གར་གྱི་གནའ་བོའི་རིག་གཞུང་ཉམས་ཞིབ་སྡེ་ཚན་གྱི་གོ་སྒྲིག་འོག་འཕགས་བོད་དབར་རིག་གཞུང་དང་མ་འོངས་འབྲེལ་ལམ་སྐོར་གྱི་ཚོགས་འདུར་སྤྱི་འཐུས་རྣམ་པས་འཕགས་བོད་དབར་གྱི་ཆོས་རིག་འབྲེལ་ལམ་སྐོར་དང་། བོད་མི་བཙན་བྱོལ་བ་རྣམས་ནས་འཕགས་བོད་ཀྱི་ཆོས་དང་རིག་གཞུང་བདག་གཅེས་ཇི་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་སྙིང་དོན། རྒྱ་ནག་གཞུང་གིས་བོད་ནང་གི་དགོན་སྡེ་ཁག་ལ་དྲག་གནོན། བོད་ཀྱི་གནད་དོན་དེ་རྒྱ་གར་ལ་གནད་འགག་ཆགས་ཚུལ། འཕགས་བོད་ས་མཚམས་ཀྱི་གནས་སྟངས་སོགས་ཀྱི་སྐོར་ལ་གསུང་བཤད་གནང་སྟེ། ཚོགས་འདུར་མཉམ་ཞུགས་ཡོད་པའི་དགེ་སློབ་150་ཙམ་ལ་སྐད་ཡིག་གསུམ་ནང་ཡོད་པའི་བོད་དོན་ཞུ་སྐུལ་གྱི་ཡིག་ཆ་འགྲེམས་སྤེལ་གནང་འདུག། ཕྱོགས་མཚུངས་སྤྱི་འཐུས་རྣམ་པས་ཀ་ཊག་གྲོང་ཁྱེར་དུ་ཡོད་པའི་ར་ཝིན་ཤོ་གཙུག་ལག་སློབ་གཉེར་ཁང་གི་སྲིད་དོན་ཚན་རིག་སྡེ་ཚན་གྱིས་གོ་སྒྲིག་ཞུས་པའི་འཕགས་བོད་དབར་གྱི་རིག་གཞུང་དང་མ་འོངས་འབྲེལ་ལམ་སྐོར་གྱི་ཚོགས་འདུར་ལྷན་ཞུགས་ཀྱིས་གསུང་བཤད་ཡང་གནང་འདུག། ཡང་བོད་མི་མང་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་དང་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས་རྣམ་གཉིས་ནས་ཕྱི་ཚེས་21་ཉིན་CPM་སྲིད་དོན་ཚོགས་པའི་ཚོགས་མི་དང་གྲོས་ཚོགས་འོག་མའི་འཐུས་མི་ཟུར་པ་སྐུ་ཞབས་ཨེ་ཀེ་བྷ་ལན་མཆོག་དང་ཀེ་ར་ལ་མངའ་སྡེའི་BJP་སྲིད་དོན་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་རེན་དྲན་མཆོག་སོ་སོར་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ངོ་སྤྲོད་དང་། དབྱིན་ཡིག་ཐོག་ཡོད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། ད་ནང་བཞིན་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་ཡིག་བཅས་ཕུལ་འདུག། གཞན་ཡང་སྤྱི་འཐུས་རྣམ་པས་ཀེ་ར་ལ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་མོ་ཧ་མད་ཁཱན་མཆོག་དང་མཇལ་འཕྲད་ཀྱིས་མངའ་སྡེའི་ནང་བོད་དོན་ཞུ་སྐུལ་གྱི་ལས་དོན་སྐོར་དང་། བོད་ནང་གི་ཛ་དྲག་གནས་སྟངས་ངོ་སྤྲོད་གནང་རྗེས་སྤྱི་འཐུས་ལྷན་ཚོགས་ཀྱི་ཞུ་ཡིག་ཕུལ་འདུག། སྐབས་དེར་མངའ་སྡེའི་སྲིད་སྐྱོང་མཆོག་གིས་སྤྱི་འཐུས་རྣམ་པར་གསོལ་སྟོན་ཞིག་གོ་སྒྲིག་གནང་འདུག་པ་དང་། གསོལ་སྟོན་དེའི་ཐོག་ལ་རྒྱ་གར་ཡུ་པི་མངའ་སྡེའི་དཔལ་འབྱོར་དང་གྲོས་ཚོགས་ཀྱི་ལས་དོན་བློན་ཆེན་སྐུ་ཞབས་སུ་རེཤ་ཁ་ན་མཆོག་ལྷན་ཞུགས་གནང་འདུག། ཕྱི་ཚེས་22་ཉིན་ལ་སྤྱི་འཐུས་རྣམ་གཉིས་ནས་ཀོང་རེས་སྲིད་དོན་ཚོགས་པའི་དྲུང་ཆེ་སྐུ་ཞབས་ཇི་ཨེས་བྷ་བུ་མཆོག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་ཡང་གནང་འདུག། ཁ་སང་རེས་གཟའ་ལྷག་པའི་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ནང་ཡོད་པའི་ཀུམ་རའུ་ག་བ་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་གསར་རྙིང་དབར་ལ་ལས་འཁུར་རྩིས་སྤྲོད་རྩིས་ལེན་ལེགས་གྲུབ་བྱུང་འདུག། དེ་ཡང་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་སྤོན་ཊ་ཆོལ་གསུམ་ས་གནས་འགོ་འཛིན་དགེ་ལེགས་འཇམ་དབྱངས་ལགས་ཀྱི་སྤྲོད་དཔང་འོག་ཀུམ་རའུ་ས་གནས་འགོ་འཛིན་རབ་བརྟན་ཚེ་རིང་ལགས་དང་ཚབ་གསར་ས་གནས་འགོ་འཛིན་བསོད་ནམས་དབང་འདུས་ལགས་རྣམ་གཉིས་དབར་ལ་ལས་འགན་རྩིས་སྤྲོད་རྩིས་ལེན་གནང་འདུག་པ་དང་། དེའི་རྗེས་ས་གནས་བོད་མི་མང་ཚོགས་ལ་གསུང་བཤད་བཅས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།